ཙཱ་བ་ཆེན་པོ་སོགས་རྒྱུ་འབྲས་བུ་བསྟན་པའི་ཚུལ་གྱིས་བསྟན་པ་ཡིན། དེ་ལ་ལོ་ཙཱ་བ་ཆེན་པོས། ག་རེ་ཟ། སྐད་དེ་ཆད་དེ་ཡོད་ད་རིན་པོ་ཆེ། དེ་ལ་ལོ་ཙཱ་བ་ཆེན་པོ་སོགས་རྒྱུ་འབྲས་བུ་བསྟན་པའི་ཚུལ་གྱིས་བསྟན་པ་ཡིན། འདི་ཚིག་རྐང་མ་འདི་ལ། དེ་ལ་ལོ་ཙཱ་བ་ཆེན་པོ་སོགས་རྒྱུ་འབྲས་བུ་བསྟན་པའི་ཚུལ་གྱིས་བསྟན་པ་ཡིན་ལ་ར། རེད་རེད། ད་མ་ཡིན་པ་ད་འདི་གཞུང་ཚན་ཅིག་ན་ག་ཡིན། ད་དེ་སེམས་བསྐྱེད་ག་དེ་ཡིན་ཟེར། སེམས་བསྐྱེད་ཚིག་མཛོད་དེ། སེམས་བསྐྱེད་ཚིག་མཛོད་དེ་ལ། སེམས་བསྐྱེད། ཕྱིས་སུ་དེང་སང་གི་ལོ་ཙཱ་བའི་དོན་བྱའོ་ཞེས་ར། འོ་ད་དེ་ལོ་ཙཱ་བ་ཆེན་པོའི་བཞེད་ཚུལ་དེ། མ་ཡིན་པ་ད་སེམས་བསྐྱེད་བསྟན་པའི་ཡ་ནི་མདོ་དང་བསྟན་བཅོས་དེ་བཤད་ཀྱི་མེད་པའི་ཕྱིར། ལ། སེམས་བསྐྱེད་བསྟན་པའི་མདོ་དང་བསྟན་བཅོས་དེ་བཤད་ཀྱི་མེད་པའི་ཕྱིར། སེམས་བསྐྱེད་བསྟན་པའི་མདོ། སེམས་བསྐྱེད་བསྟན་པའི་མདོ་ལ་ཡིན་པས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱའོ་ཟེར་དེ་ཡོད་མ་གི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱའོ། ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱའོ། མདོ་བྱས་ན་དེ་གཅིག་ད་བསྟན་བཅོས་བྱས་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་སྟེ་ཟེར་ཏེ། དེ་ག་འདྲ་རེད་སོང་ལ། ལོ་ཙཱ་གིས་ད་ལྟ་སེམས་བསྐྱེད་སུ་ཆོས་སྤྱོད་དེ་རྣམ་མཁྱེན་མཚོན་ཚུལ་དེ་རྒྱུ་འབྲས་བུའི་ཚུལ་གྱིས་མཚོན་ཚུལ་རེད་ཟེར། ད་སེམས་བསྐྱེད་ཟེར་བསམ་པའི་ཆ་ནས་ཐེག་པ་ཆེན་པོ་སེམས་བསྐྱེད་པ་ཟེར་ར། སྦྱོར་བའི་ཆ་ནས་ཐེག་པ་ཆེན་པོའི་སྡུག་བསྔལ་ལ་མྱོང་ཚོར་ཐོབ་པ། ཨ་ནི་གར་སྒོམ་པའི་ཆེན་པོ་ཨ་ནི་ཐེག་པ་རིགས་བྱས་ཐེག་པ་ཆེན་པོའི་རིགས་ལ་གནས་པ། ཨ་ནི་སྒོམ་པའི་ཁྱད་པར་དེ་ག་རེ་རེད། སེམས་བསྐྱེད་སྡུག་བསྔལ་ངེས་འབྱིན་ཡན་ལག་རྣམ་བཞི། ཨ་ནི། སེམས་བསྐྱེད་དུ་ཆོས་སྤྱོད་པོ་ཡིན་ན། ཨ་ནི་སེམས་བསྐྱེད་དུ་ཆོས་སྤྱོད་པོ་དེ་ཆོས་ཅན་ཡ་རྣམ་མཁྱེན་གྱི་རྒྱུ་ཡིན་པར་ཐལ། ལ། སེམས་བསྐྱེད་དུ་ཆོས་སྤྱོད་པོ་དེ་ཆོས་ཅན་ཡ་རྣམ་མཁྱེན་གྱི་རྒྱུ་ཡིན་པར་ཐལ། ཅིའི་ཕྱིར། སེམས་བསྐྱེད་དུ་ཆོས་སྤྱོད་པོ་དེ་ཆོས་ཅན་རྣམ་མཁྱེན་གྱི་རྒྱུ་མ་ཡིན་པར་ཐལ། འདོད། སེམས་བསྐྱེད་དུ་ཆོས་སྤྱོད་པོ་དེ། སེམས་བསྐྱེད་དུ་ཆོས་སྤྱོད་པོ་དེ་རྣམ་མཁྱེན་གྱི་རྒྱུ་ཡིན་པར་ཐལ་ཡ། ཡིན་པར་ཐལ། དེ་ཉིད་མཛད་པའི་ཕར་ཕྱིན་མཐའ་དཔྱོད་ལས་ར། དེ་ནི་དེ་ལ་ལོ་ཙཱ་བ་ཆེན་པོ་སོགས་རྒྱུ་འབྲས་བུ་བསྟན་པའི་ཚུལ་གྱིས་བསྟན་པ་ཡིན། ཞེས་གསུངས་པའི་ཕྱིར། ཡིན་གསུངས་ཀྱང་ཟེར་ར། ལོ་ཙཱ་བ་གིས་རྒྱུ་འབྲས་བུའི་ཚུལ་གྱིས་མཚོན་པའི་ཚུལ་གྱིས་ཡིན་གསུངས་ཀྱང་རང་ལུགས་ནི་ཡུལ་ཡུལ་ཅན་ཚུལ་གྱིས་མཚོན་པ་ཡིན་ཏེ་ཟེར། དེ་ན་དེ་ལོ་ཙཱ་བ་ཆེན་པོ་སྐབས་ལ་བཤད་དེ་ར། གནས་རིགས་དེ་ཆོས་ཅན་ཟེར་ཡ་རྣམ་མཁྱེན་རྒྱུ་ཡིན་པར་ཐལ། འོ་ཅིའི་ཕྱིར། ཐེག་ཆེན་སྒྲུབ་པའི་རྟེན་ལ་རྣམ་མཁྱེན་རྒྱུ་མ་ཡིན་པར་ཐལ། ཆེད་དུ་ཁ་ཏ་སེམས་པ་ཚོ་ཟེར་ཅི་བ། འོ་དེ་ཅི་ཕྱིར་སྦྱར་བའི་བཙན་ཁྲིད་ནང་བཞིན་གྱི། ལགས་སོ་ལགས་སོ། ཟག་བཅས་ཁོ་ན་རྒྱུད་ལ་ཡོད་འདོད་རེད། རྟགས་མ་རེད་རྟགས་མ་རེད། ལོ་ཙཱ་བ་ཆེན་པོ་གསུམ་མ་རེད། དེ་སེམས་བསྐྱེད་དུ་ཆོས་སྤྱོད་དེ་ཆོས་ཅན་ནི་རྣམ་མཁྱེན་རྒྱུ་མ་ཡིན་པར་ཐལ། འོ་ཅིའི་ཕྱིར།